དེ་རིང་ཕྱི་ཟླ་11པའི་ཚེས་26ཉིན་གྱི་སྔ་དྲོ། སོག་པོ་མི་མང་ཐུན་མོང་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་བ་དང་། དེ་ནི་སོག་པོ་མི་མང་ཐུན་མོང་ནས་རྒྱ་གར་ནང་དེ་ལྟར་བརྟན་བཞུགས་བསྟར་འབུལ་ཞུས་པ་ཐེངས་མ་དང་པོ་ཆགས་ཀྱི་ཡོད་པ་རེད་འདུག། ད་ཕྱི་ད་ང་རང་ཚོ་བརྟན་བཞུགས་ཕུལ་ཡ་དེ་ངས་ད་རེས་སོག་པོ་མི་མང་ཐུན་མོང་ནས་འདུག་ཕུལ་བ་ཅིག་རེད། འདི་གཞན་དང་མི་འདྲ་བ་ཅིག་ངས་དམིགས་བསལ་ཅིག་ངས་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་བརྟན་བཞུགས་ཕུལ་མཁན་མང་པོ་ཡོད་རེད། གསོལ་འདེབས་ཞུ་མཁན་ཡང་མང་པོ་ཡོད་རེད། ད་དེ་ག་དེ་ང་ཚོ་མང་ཆེ་ཅིག་ང་ཚོའི་ག་རེ་ཟེར། ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་པའི་གི་ད་ཚོགས་པ་ཁག་དེ་ག་དེ་ཆགས་བསྡད་རེད་བ། ད་དེ་རིང་ང་ཚོས་དེ་ད་རྒྱལ་ཁབ་ཅིག་གི་ངོ་བོ། མི་རིགས་ཅིག་གི་ངོ་བོ་བཟུང་བྱས་བྱས་འདུག་ས་བརྟན་བཞུགས་ཕུལ་བ་རེད། དེ་མ་ཟད་པའི་གི་ཨ་ནི་ང་རང་ཚོ་བོད་དང་སོག་པོ་དེ་དཔེ་ལོ་བརྒྱ་ཕྲག་མང་པོ་རིང་གི་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དུས་རབས་20འི་ནང་ལ་ཡང་ང་རང་ཚོ་གི་བོད་དང་སོག་པོ་གི་འབྲེལ་བ་དེ་ཉམས་ཆག་ཅིག་ཕྱིན་པ་རེད། ཡིན་ན་ཡང་ཕྱིས་སུ་རིམ་པས་རིམ་པས་སོག་པོ་ནང་ལ་ཡང་འགྱུར་བ་ཕྱིན་བྱས་ནས་རིམ་པས་རིམ་པས་ཡང་སླར་གསོ་བྱེད་ཡ་དང་དམངས་གཙོ་གི་ལམ་ལུགས་དང་ཨ་ནི་འབྲེལ་བ་དེ་ང་ཚོས་ཡང་སླར་གསོ་བྱེད་ཐུབ་ཡ་གི་གོ་སྐབས་ཅིག་བྱུང་བ་རེད། དེ་སོང་ཙང་ད་རིང་ང་ཚོས་དེ་སོག་པོ་གི་ཐུན་མོང་གི་ཐོག་ནས་དེ་རིང་བརྟན་བཞུགས་ཕུལ་ཡ་དེ། ང་རང་ཚོ་ད་ག་རེ་ཟེར་ད་ཐུན་མོང་མ་ཡིན་པའི་གི་འབྲེལ་བ་དེ་ཡང་སླར་གསོ་དང་སྦྲགས། ཨ་ནི་དེ་འདྲའི་ཅིག་ལ་ཡང་ང་ཚོས་ངོས་འཛིན་ཞུ་གི་ཡོད། དེ་རིང་ང་ཚོ་སྤྱིར་བཏང་མཛད་རིམ་དང་མ་སོང་ན་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག། ཆོས་ཕྱོགས་ཀྱི་ཐོག་ནས་ང་རང་ཚོ་བླ་ཆེན་རྣམ་པ་ཚོ་རེད། སོག་པོ་གི་བླ་ཆེན་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་གཞུང་ཞབས་ཟུར་པ་དང་འདི་འདྲ་ལ་སོགས་པ་མི་སྣ་གལ་ཆེན་པོ་མང་པོ་ཅིག་འདུག་ཕེབས་གནང་ཤག། དཔེ་མི་སྲིད་ཡག་པོ་བྱུང་སོང་བསམ་བསམ་རེ་བྱུང་སོང་། ཨ་ནི་ད་ལྟ་གི་ད་ཐེངས་ཀྱི་བརྟན་བཞུགས་ཕུལ་ཡ་དེ་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་ན་ག་འདྲ་ཡིན་ན་རེད། རེད། ད་སྤྱིར་བཏང་སོག་པོ་ཐུན་མོང་གི་ཐོག་ནས་ད་སྤྱིར་བཏང་བརྟན་བཞུགས་ཐེངས་དང་པོ་འདྲ་བོ་ཅིག་ཆགས་ཏེ། སྤྱིར་བཏང་སོག་པོ་གཞན་པའི་ཚོགས་པ་དེ་འདྲས་ཀྱི་ཅིག་ཟུར་དུ་གཞན་པའི་ཚོགས་པ་དང་ཟུང་འབྲེལ་གྱི་ཐོག་ནས་དེ་འདྲའི་བརྟན་བཞུགས་ཕུལ་བ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད། ཡིན་ནའི་ད་རིང་འདི་སོག་པོ་ཐུན་མོང་གི་ཐོག་ནས་ཅིག་དེ་རིང་འདི་ཐེངས་དང་པོ་འདྲ་བོ་ཅིག་ཆགས་ཏེ། རིན་པོ་ཆེ་ཨ་ནི། རྒྱ་གར་ནང་བཞུགས་ཀྱི་ཡོད་ད། སྔོན་མ་ད་སྐྱབས་མགོན་རིན་པོ་ཆེ་སོག་པོ་དུ་བ་ཕེབས་པའི་སྐབས་དུ་བ་ལ་དེ་བྱུང་ཡོད་རེད་བ། ཡིན་ན་ད་དེ་རིང་རྒྱ་གར་ལ་ཐེངས་དང་པོ་འདྲ་བོ་ཆགས་ཏེ། དེ་བཞིན་བརྟན་བཞུགས་སྐབས་སོག་ཡུལ་གྱི་ས་གནས་འདྲ་མིན་དང་གཞན་ཡང་ཨུ་རུ་སུའི་ཁྱབ་ཁོངས་ཀྱི་ཀལ་མུག་དང་བུ་རི་ཡཱད། ཐུ་བ་བཅས་ཀྱི་ནང་པ་ཙམ་མ་ཟད་རྒྱ་གར་ནང་སློབ་སྦྱོང་གནང་བཞིན་པའི་ནང་སོག་གི་མི་སྣ་ཁག་ཅིག་བཅས་ཁྱོན་མི་གྲངས་500་ཙམ་ལྷན་ཞུགས་གནང་ཡོད་པ་རེད་འདུག། My name is Kirsan Ilyumzhinov. I am former president of Kalmyk Republic. This is south part of the Russian Federation. Also, I was former president of World Chess Federation, and today I have visited this beautiful ceremony with His Holiness Dalai Lama. Yesterday I came to Dharamsala. We met with His Holiness Dalai Lama, and today ceremony which Mongolian people, people from the Mongolia organized for long life to His Holiness Dalai Lama. I was very impressed. I am very happy and I am very proud to be here in this ceremony. And we also wish all the best to His Holiness Dalai Lama, long, long life. གཞན་ཡང་འདི་ག་གསར་འགོད་པས་བརྟན་བཞུགས་ཐོག་བཅར་བའི་སོག་པོའི་མི་སྣ་ཁག་ཅིག་ལ་བཀའ་འདྲི་ཞུས་སྐབས། ཡུལ་དེའི་ཐུན་མོང་མ་ཡིན་པའི་གླུ་གཞས་འབུལ་བ་བཅས་ཀྱིས་དགའ་སྤྲོ་ཆེན་པོའི་ཐོག་དེ་རིང་གོང་ས་མཆོག་ལ་དེ་ལྟ་བུའི་བརྟན་བཞུགས་འབུལ་རྒྱུའི་གོ་སྐབས་ཐོབ་པ་དེ་ཧ་ཅང་བྱིན་རླབས་ཆེན་པོ་བྱུང་ཡོད་པ་གསུངས་སོང་། My name is Bayan Jargal. I am from Mongolia. Today, energy full, happy, nice instrument. I'm a very nice day today. Dalai Lama, I reach, I'm drove sing and from Dalai Lama, Mongolian. Dharamsala is the first time. Very, very nice, nice nature, nice. Hello, my name is Erion Zaya. In Mongolian, it means pure destiny. I feel very happy and I feel very lucky to be here. I wish to prosperity to all the people who were here and also to my family. ཨ་ནི་ངའི་མིང་ལ་བསྟན་འཛིན་མཐར་ཕྱིན་ཞུ་གི་ཡོད། ཨ་ནི་ང་མོན་ནས་ཡོང་བ་ཡིན། སྤྱིར་བཏང་ད་ནི་ང་ཚོ་གོང་ས་མཆོག་ཨ་ནི་མཇལ་ཁ་ཅིག་གནང་རོགས་བྱེད་ཟེར་ནས་འདུག་བཅར་བ་ཡིན། ཡིན་ནའི་ད་ཅིག་ག་སོ་སོ་བསོད་ནམས་དང་དེའི་རྐྱེན་གྱིས་ཨ་ནི་དེ་རིང་བརྟན་བཞུགས་འདི་ལ་ཅིག་བཅར་ཡ་བྱུང་སོང་། ཨ་ནི་དགའ་པོ་ཞེ་དྲག་བྱུང་ཟེར་ཞུ་ཡ་ཡིན། ད་ཚོར་སྣང་ད་དཔེ་ཅིག་ག་སོ་ད་སོ་སོ་གི་ཨ་ནི་ཞུས་མ་ཤེས་པའི་ཅིག་གི་ཚོར་སྣང་ཅིག་དེ་ནས་བྱུང་སོང་། ག་ཟེར་ན་ད་གོང་ས་མཆོག་ང་ཚོ་མ་མཇལ་ནས་ཨ་ནི་ཕལ་ཆེར་ལོ་ད་བཅུ་གྲངས་ཅིག་ཏུ་ཕྱིན་ཡོད་རེད། ཨ་ནི་གོང་ས་མཆོག་མོན་ལ་ཡ་ཨ་ནི་ག་སོ་ད་ན་2017ལོ་ལ་ཅིག་ཆིབས་བསྒྱུར་གནང་ཡོད་རེད། དེ་ནས་བཟུང་ཨ་ནི་ད་ལྟ་བར་དུ་དེ་ནས་དངོས་སུ་དུ་མཇལ་ཡ་གི་ཨ་ནི་གོ་སྐབས་འདྲ་བོ་བྱུང་མ་སོང་། ད་དེ་རིང་གོང་ས་མཆོག་དེ་ཆིབས་བསྒྱུར་གནང་ཡོང་དུས་ད་སོ་སོ་ག་སོ་རེད། ད་དགའ་བའི་མིག་ཆུ་ཟེར་དགོས་རེད་པས། དེ་ནས་ཀྱི་ཅིག་མིག་ཆུ་ཤོར་ཡ་དང་ཨ་ནི་ག་སོ་རེད། ཚོར་སྣང་ཅིག་དགའ་བའི་གི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་བྱུང་སོང་ཟེར་ནས་ཞུ་ཡ་ཡིན། རྒན་ལགས་ཁྱེད་རང་གིས་དེ་རིང་ཉིན་མོ་དང་བསྟུན་བྱས་སྨོན་ལམ་སྐྱོན་ཡ་ག་རེ་བྱུང་ཡོད་ན། ད་སྨོན་ལམ་འདི་ད་ང་ཚོ་དེ་རིང་གཅིག་པོ་མ་རེད། ད་ནམ་རྒྱུན་ནས་ད་ཅིག་ང་རང་ཚོ་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་གི་ཨ་ནི་ཅིག་ཞི་བདེའི་དེད་དཔོན་ཟེར་ན་མི་འདུག་ད་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་ཅིག་སྐུ་ཚེ་ཞབས་པད་བརྟན་ཡ་དང་། དེ་ནས་དེ་རིང་བརྟན་བཞུགས་དང་འབྲེལ་དེ་ནས་ང་རང་གི་ངོས་ནས་ད་ཅིག་གོང་ས་མཆོག་ད་སྐུ་ཚེ་ག་རེ་ཟེར་དགོས་རེད། ད་ཁ་ཤས་ཀྱིས་ཁྲི་ལོ་ཟེར་གྱི་ཡོད་རེད་དེ། ཨ་ནི་ང་རང་གིས་ཟེར་ཡ་ལ་ད་འབུམ་ཕྲག་མང་པོ་དེ་ནས་ཞུ་ཡས་ཀྱི་ཨ་ནི་ཅིག་ཐུགས་སྨོན་འདྲ་བོ་ཅིག་ད་ག་སོ་རེད། སོ་སོ་གི་སྨོན་ལམ་འདྲ་བོ་ཅིག་ད་དེ་ནས་ཅིག་རྒྱག་ཡིན་རོ།